ད་འདི་རྒྱལ་བ་རིན་པོ་ཆེ་ཕྱག་རེད། འདི་ལ་འཇའ་བོ་ཅིག་ནང་ན་བཞུགས་འདུག་རྒྱལ་བ་རིན་པོ་ཆེ། ལོ་101། ལོ་101་རེད་རྒྱལ་བ་རིན་པོ་ཆེ་དེ། བདེ་སྐྱིད་གླིང་གཞིས་ཆགས་ནས་རེད། མིག་དེ་ལ་འཇའ་བོ་ཅིག་ནང་། ལོ་101། ལོ་101་ལ་འོང་། ལོ་101་ལོ་གཅིག་ད་ཡོད་ནས་ད། བརྒྱ་དང་ཟླ་བ་གཅིག་ལོ་གཅིག་དང་ཟླ་བ་གཉིས་ཡིན་ས། ཟླ་བ་མང་པོ། ལོ་101་དང་ཟླ་བ་གཉིས་ཡིན་ཟེར་གྱི་འདུག་ད་མ་ཎི་ཡག་པོ་བགྲངས། མ་ཎི་ཡག་པོ་བགྲངས་ཀ་ན་གི་འདུག་ཡ་ལི་ཕེ་ཨ་ལོ། ཨ་གི་དེ། ཨ་གི་དེ། ཤེས་ཡོན་འདི་ར་དངུལ་ལས་གལ་ཆེ་རེད་ཟེར་གྱི་འདུག་དངུལ་ལས་ཤེས་ཡོན་གལ་ཆེན་པོ་རེད་ཟེར་གྱི་འདུག་དངུལ་གྱི་བསམ་བློ་གས་བཟོ་ཐུབ་མི་འདུག་པ། ཤེས་ཡོན་གྱི་བསམ་བློ་ཡར་རྒྱས་བཏང་ཐུབ་ཀྱི་རེད་པ། སེམས་འཁྲུག་རྒྱག་རྒྱུ་དེར་སྤྱོད་འཇུག་བསླབ་བྱ་དེ་ཡག་པོ་ཞིབ་ཚགས་བཏང་། ཨིན་ཇི་ནང་ལ་ཡོད་དུས།